ཤོ་ལོ་ཀ་29་པ་དེ། ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད་མཉམ་པ་ཉིད། སེམས་ནི་གདོད་ནས་མ་སྐྱེས་པ། སངས་རྒྱས་ཀྱིས་ནི་མདོར་བསྡུས་གསུངས། གསུངས་ནས། ད་ཕལ་ཆེར་འདི་རེད། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་གསུངས་པ་ནང་བཞིན་གྱི། ཨ་ནི་ད་འཁོར་འདས་ཀུན་གྱི་བྱེད་པ་པོ་སེམས། སེམས་དེ་ཡང་ཨ་ནི་བདེན་པར་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། མདོར་ན་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལོ། ཨ་ནི་སྟོང་པ་ཉིད་ཀྱི་རང་བཞིན་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། དེ་གསུང་གི་ཡོད། ད་དེ་ཞུ་གི་རེད། དེ་ཞུ་བ། བཞི་བཅུ་ཞེ་གསུམ། མདོར་ན་སངས་རྒྱས་རྣམས་ཀྱིས་ནི། གཟིགས་པར་མ་གྱུར་གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་ཅན། ཇི་ལྟ་བུར་ན་གཟིགས་པར་འགྱུར་ཟེར་ནས། ད་སངས་རྒྱས་ཀྱི་ས་ལ། ད་དངོས་པོ་བྱས་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་ཐུགས་སུ་ཆུད་ཟེར་ཙ་ནས། དེ་བཞིན་གཤེགས་པ་རང་ངོས་ནས་སྤྲོས་བྲལ་རྣམ་པར་མི་རྟོག་པ། སྤྲོས་པ་མཐའ་དག་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་དབྱིངས་དེ་ཙམ་ཞིག་ཡིན་པ་རེད། ས་དེའི་ངོ་ལ་ཆོས་གང་ཡང་གཟིགས་ཡོད་མ་རེད། དེ་ཁོ་ན་རྐྱང་རྐྱང་མ་གཏོགས། ཡིན་ན་ཡང་ད་སངས་རྒྱས་ཀྱི་སའི་ཁྱད་ཆོས་ཐུན་མོང་མ་ཡིན་པ་འདི་ཇི་ལྟ་བ་ལ་མཉམ་པར་བཞག་བཞིན་པ། ཇི་ལྟ་བའི་དོན་མངོན་དུ་གྱུར་ནས་པའི་གཉིས་སྣང་ནུབ་པའི་མཉམ་བཞག་དེ་གའི་ངང་ནས་ཇི་སྙེད་པའི་ཆོས་མཐའ་དག་ཅིག་ཅར་དུ་གཟིགས་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ཇི་སྙེད་པ་གཟིགས་པའི་ངོས་ལ་དེའི་ངེས་ངོ་ལ་གང་ཡང་གཟིགས་པར་མ་གྱུར། གཟིགས་མི་འགྱུར། དེའི་རྒྱུ་མཚན་དེ་ཡོད་མ་རེད་གསུངས་མི་འདུག་ག། རང་བཞིན་མེད་པའི་རང་བཞིན་ཅན། ཇི་ལྟ་བུར་ན་གཟིགས་པར་འགྱུར། ཟེར་དུས་ཙང་ནས་གཟིགས་ཞེས་པའི་དོན་དག་དེ་གཟིགས་པར་མི་འགྱུར་ཟེར་དེ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་གཟིགས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བཟོ་ཅིག། ད་ཁོ་ཕལ་ཆེར་ནི་སྣང་བ་སྣ་ཚོགས་ཅིག་ཤར་བསྡད་ཡ། ད་འདི་ཏོག་ཙམ་རྙོག་དྲ་ཡོད་རེད། སངས་རྒྱས་ཀྱིས་ཇི་སྙེད་པ་གཟིགས་པའི་གཟིགས་ཚུལ་དེ་དཔྱད་པ་མང་པོ་བྱེད་པ་ཞིག་རེད་ཤག། བྱས་ན་ད་གང་ལྟར་ང་ཚོ་ཤེས་རབ་སྙིང་པོའི་ནང་ཆ་བཞག་ནས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ཡག་གི། ཨ་ནི་མིག་སོགས་དབང་པོ་མེད་པ། ད་ག་ནང་བཞིན་གྱི་ནི་གཟུགས་སོགས་ཕྱིའི་སྐྱེ་མཆེད་སོགས་མེད་པ། ཨ་ནི་འཁོར་བ་མེད་པ་མྱང་འདས་མེད་པ་བདེན་བཞི་མེད་པ་དེ་ཚོ་གསུངས་ཡོང་འདུག་ག། དེའི་གོ་བ་གཙོ་བོར་དེ་ཡི་གེ་ཤེས་རབ་སྙིང་པོའི་མགོ་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར། རང་བཞིན་གྱིས་སྟོང་པར་ལྟོས་ཟེར་བཀའ་འདུག་ག། དེའི་ནང་ལས་རང་བཞིན་མེད་པའི་རང་བཞིན་ཅན། རང་བཞིན་མེད་པའི་རང་བཞིན་ཅན། མེད་པའི་རང་བཞིན་ཟེར་གྱི་འདུག་ག། རང་བཞིན་མེད་པའི་རང་བཞིན་ཅན། ཨོ་དེ་གསུངས་ཡ་དེ་རེད། ད་འདི་ཀློག་ན། 57 དེ། 57 58། 57 དེ། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་བཞིན། ཞེས་ནི། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། ད་ག་སོགས་ད་སྤྱིའི་མཚན་ཉིད། རང་སྤྱིའི་མཚན་ཉིད་གསུངས་བསྡད་ཡ་དེ། ཆོས་རང་རང་གི་མཚན་ཉིད་དང་། སྤྱིའི་མཚན་ཉིད་བྱས་ནས་གསུངས་འདུག་ཨ། དེ་ཇི་ལྟར་མངོན་པའི་གཞུང་ནང་ལོགས་ལ་རང་སྤྱིའི་མཚན་ཉིད་ཟེར་འདོན་ཡོང་གི་རེད། ཟེར་བ་ད་འདི་ནང་བཞིན་རེད་ཤག། བུ་རམ་གྱི་རོ་མངར་བ། མེ། ཚ་བའི་རང་བཞིན། ཁོ་རང་ཀུན་རྫོབ་ཀྱི་གནས་ལུགས་ལས་དེ་འདྲ་གི་རང་བཞིན་ཅིག་ཡོད་རེད། དེ་ནང་བཞིན་སྤྱིའི་མཚན་ཉིད་བཤད་པ་ཡིན་ན། ཆོས་གང་དང་གང་ཡིན་ནའི་དེ་ཐམས་ཅད་ལོ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། རྐྱེན་ལ་ལྟོས་ཏེ་གྲུབ་པ་ཁོ་ན་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་རང་བཞིན་གཅིག་གྱུར་རེད་ཅེས་གསུངས་ཀྱི་ཡོད་རེད། ཟེར་ད་འདི་གི་རང་མཚན་གྱི་ཆོས་རང་རང་གི་མཚན་ཉིད་ཅེས་གསུངས་འདུག་བ། འདི་ཆོས་ཅན་དེ་རེད་བ། ཆོས་ཅན་དེ་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་རེད་ལབ་ན་གྲུབ་མི་འདུག་བ། ཁོ་རང་གི་གནས་ལུགས་དེ་སྣང་ཙམ་དེ་མ་ཡིན་ངེས་ཅིག་ངོ་བོ་ཞིག་འདུག་བ། དེ་དེའི་ཆོས་ཉིད་ཟེར་གྱི་འདུག་བ། བྱས་ཙང་ཆོས་ཉིད་ཟེར་སྟོང་ཉིད་ཟེར་ལབ་དུས་ཙང་ནས་སྟོང་ཉིད་ཡན་གར་བ་གཏན་ནས་མེད་པ་རེད། སྟོང་ཉིད་ཟེར་ལབ་དུས་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་མཚན་དུ་བྱས་ཏེ་སྟོང་པ་ཉིད་སྒྲུབ་ཀྱི་ཡོད་པ་སྟོང་ཉིད་བཤད་ཀྱི་ཡོད་རེད། སྟོང་ཉིད་ཀྱི་དོན་དེ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་གང་ལ་ཡོད་ས་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཞིག་དགོས་ཀྱི་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་མ་ཡིན་མཁན་ཅིག་ལ་སྟོང་པ་ཉིད་བཤད་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་སྟོང་པ་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་སྔོན་ལ་རྒྱུ་མཚན་དེ་མ་ཚང་ས་དེ་ལ་ཨ་ནི་བསྒྲུབ་བྱ་སྟོང་པ་ཁོ་ཡིས་བཤད་ཟིན་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཟེར་ཡ་དེ་དང་སྣང་བ་རྟེན་འབྲེལ་མི་བསླུ་བ་ཟེར་ཡ་དེ་སྒོར་མོ་གཅིག་གི་ ཕར་ངོས་ཚུར་ངོས་སུ་ཅིག་རེད། ཕྱོགས་གཅིག་ནས་བཤད་ན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ། ག་རེ་ཟེར་ལབ་ན་ཁོ་ལྟོས་ནས་གྲུབ་པ་ཡིན་ཙང་ཟེར། ད་ཡང་ཚུར་ཕྱོགས་གཅིག་ནས་བསམ་བློ་བཏང་ན། ཁོ་རང་བཞིན་སྟོང་པ་ཡིན་ཙང་ཁོ་གཞན་ལ་རག་ལས་པ་རེད། གཞན་ལ་ལྟོས་པ་རེད། གཞན་ལ་ལྟོས་པ་ཡིན་དུས་རྒྱུ་འབྲས་རྟེན་འབྲེལ་འཐད་པ་རེད། ཚུར་གོ་ཡོང་གི་འདུག་ཨོ་འདི་ཤེས་དགོས་རེད། བྱས་ཙང་སྣང་སྟོང་ཟུང་འཇུག་ཟེར་དེ་ཡ་དེ་སྣང་སྟོང་ཟུང་འཇུག་སྟོང་པ་ཞིག་ཡིན་ཕྱིན་ཆད་ལ། སྟོང་གཞི་ཆོས་ཅན་ཞིག་དགོས་ཀྱི་ཡོད་རེད། སྟོང་གཞི་ཆོས་ཅན་མེད་ན་སྟོང་པ་བཞག་ཤེས་ཀྱི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། ད་སྟོང་པའི་དོན་དེ། རྟེན་འབྱུང་གི་དོན་ལ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། སྟོང་པ་ཉིད་ཀྱི་རང་བཞིན་དུ་བརྗོད་པ་རེད། བརྟེན་ནས་བཏགས་པར་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མེད་པ་མ་རེད། མེད་པ་སྨྲ་བ་མ་རེད། གང་ཞིག་ཆད་པར་སྨྲ་བ་མིན། དེ་ནི་རྟག་པ་ཉིད་དུ་ཡང་འགའ་ཞིག་མེད་པ་མ་ཡིན་ནོ། ཁོ་བརྟེན་ནས་བཏགས་པ་རེད། རང་ངོས་ནས་གྲུབ་པས་སྟོང་པ་རེད་ལབ་དུས་ཁོ་རྟག་པར་སྨྲ་བ་ཡང་མ་རེད། ཁོ་རྟག་པར་ལྟ་བ་ཡང་མ་རེད། ཁོ་རྟག་ཆད་ཀྱི་ཐ་སྙད་དུ་གྲགས་པ་དེ་རེད་འདི་གསུངས། ས་ཤེས་རབ་སྙིང་པོའི་ནང་ལ་ཡང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཞེས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཞེས་ནི་སྟོང་ཉིད་བཞི་སྐོར་ཟེར་གསུངས་འདུག་ག་ས་ཉི་ཁྲིའི་ཚིག་ནང་ལས་ད་ག་ནང་བཞིན་གྱི། གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ཞིང་། Dans le Prajnaparamita en 20 000 quatrains, en 20 000 versets, གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། ད་གཟུགས། ང་ཚོར་སྣང་བ་ནང་བཞིན་གཟུགས་ཅིག་ཡོད་པ་བྱས། དེ་སྟོང་པ་ཉིད་ཀྱིས་སྟོང་པ་རེད་ལབ་ན། གཞན་སྟོང་ཆགས་ཀྱི་ཡོད། རང་སྟོང་ཆགས་ཀྱི་ཡོད་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། ད་ཡང་གཟུགས་ཉིད་སྟོང་པ་ཉིད་དང་ཟེར་ཡག་གི་ཚིག་གི་གོ་བ་རང་སྟོང་གི་གོ་བ་ཡང་ཕྱིན་ཅི་ལོག་ཅིག་གཟུགས་གཟུགས་ཀྱིས་སྟོང་པ་རེད། གཟུགས་གཟུགས་ཁོ་རང་གིས་སྟོང་པ་ཡིན་ན་གཟུགས་ཁོ་གཏན་ནས་མེད་པ་རེད། ཡང་དེ་ཆད་ལྟའི་རང་སྟོང་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་ཡོད་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར། ད་འདི་གི་གོ་བ་གཅིག་ཕལ་ཆེར་འདི་རེད། ཁོ་ཆོས་ཅན་གྱི་ཡིན་ལུགས་འདི་བཤད་ནས། དེའི་ཐོག་ནས་ཨ་ནི་ཆོས་ཅན་རང་བཞིན་སྟོང་པ་དེ་གྲུབ་ཡོང་གི་ཡོད་རེད། ཁོ་ཡོད་ནི། ཁོ་ཡོད་ལུགས་འདི་གི་ཨ་ནི་བསམ་བློ་བཏང་ཡོང་དུས། ཨོ་ད་ཁོ་མིང་བརྡས་བཞག་ཙམ་རེད་ཤག་ཞེས་ཐག་བཅད་ཡོང་གི་འདུག་བ། བྱས་ཙང་ཀ་ཁྱད་གཞི་མེད་པའི་ཁྱད་ཆོས། ཆོས་ཅན་མེད་པའི་ཆོས་ཉིད། དགག་གཞི་མེད་པའི་དགག་པ་ཡོང་ཤེས་མ་རེད། ཡ་ད་དེའི་མཚམས་དེ་འདི་ཡིན་ད། སློབ་དཔོན་རིན་པོ་ཆེ་གི་མན་ངག་ལྟ་བའི་ཕྲེང་བ། ཤོག་གུ། དེའི་དོན་དག་ཤོག་གུ་97ནས་ཡིན་ད། ད་ལྟ་བ་དང་ཐེག་པ་ལ་སོགས་པའི་ཁྱད་པར་བསྡུས་པའི་དཀྱུས་བྱང་ཟེར་ན་བརྗེད་བྱང་སོགས་ཀྱི་མ་རེད། སློབ་དཔོན་ཐུགས་རྗེ་ཅན་གྱིས་རྗེ་འབངས་ཉེར་ལྔ་ལྟ་བུ་ད་འཁོར་བའི་ཐུན་མོང་མ་ཡིན་པ་ཚོ་ལས་མར་ཅིག་གསུང་སྒྲོས་མར་གནང་ནས། ཨེ་ན་ད་ཅིག་གྲུབ་མཐའ་དང་ཐེག་པ་དང་དེ་ཚོའི་རིམ་པ་དེ་འདྲ་མར་བཀའ་གནང་བཞག་པ་དེའི་རིགས་ཨ་ནི་ཕར་བརྗེད་བྱང་ཟིན་བྲིས་སོགས་ད་གནང་བཞག་པ་ཅིག་དཀྱུས་བྱང་ཟེར་དེ་ཡིན་པ་རེད། Modern scientist དེའི་རིགས་ཕལ་ཆེར་གྲུབ་མཐའ་མང་པོ་ཞིག་རེད། ཁོ་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཅིག་སོ་སོའི་གྲུབ་མཐའ་ཞིག་ཟིན་ཡོང་འདུག་ག་ད་དེའི་རིགས་དེ་ནང་ཕལ་ཆེར་scientist དེ་ནང་ཐིབས་པའི་བཟོ་ཞིག་རེད། མུར་ཐུག་པ་ནི་ཆོས་ཐམས་ཅད་རྒྱུ་དང་འབྲས་བུ་མེད་པ་སྟེ། ཚེ་གཅིག་ལ་སྐྱེས་པའི་ཆོས་ཐམས་ཅད་གློ་བུར་དུ་སྐྱེས་ལ་ཐ་ཆད་པར་ལྟའོ། ད་དེ་གྲུབ་མཐས་རིགས་པས་བསྒྲུབས་ནས། ད་སྐྱེ་བ་སྔ་ཕྱི་ཡོད་མེད་རྟོག་དཔྱོད་མེད་པ་ཙམ་མ་ཡིན་པ་བྱས། སྐྱེ་བ་སྔ་ཕྱི་མེད་པར་ད་ག་སོགས་རེད་པའི་གྲུབ་མཐར་བཅའ་བྱས། ད་དེ་གསུང་གི་ཡོད་ས་རེད། སོང་ད་དེ། ད་སྤྱིར་བཏང་མུ་སྟེགས་པའི་གྲུབ་མཐའི་ནང་ལ་རྟག་པར་སྨྲ་བ་དང་ཆད་པར་སྨྲ་བ་གཉིས་ཡོད་པའི་ནང་ནས་ད་དེ་མུ་སྟེགས་པ་ཆད་པར་སྨྲ་བ་ཟེར་དེ་ཆགས་བསྡད་ཡོད་རེད། ད་མུ་སྟེགས་པ་ནི་ཆོས་ཐམས་ཅད་ལ་ཀུན་ཏུ་བརྟགས་པའི་བདག་རྟག་པ་ཞིག་ཡོད་པར་ལྟ་བ་སྟེ། དེ་ཡང་རྒྱུ་མེད་ལ་འབྲས་བུ་ཡོད་པར་ལྟ་བ། རྒྱུ་འབྲས་ལོག་པར་ལྟ་བ། ད་དེ་བེར་བཞག་ད་ཁ་སང་བཅུག་སྟེ། ཁ་སང་ད་ག་མི་བྱུང་བ། བདག་གི་ངོ་བོ་བཞག་ཡོང་དུས་ཙ་ནས་ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་གྱི་ད་ཆོས་བརྒྱུད་དེ་ཕལ་ཆེར་དེ་ནང་ལ་སླེབས་ཡོང་གི་རེད། དེ་ལ་ཡང་ནང་གསེས་ཀྱི་རྒྱུ་མེད་ལ་འབྲས་བུར་ཡོད་པར་ལྟ་བ། ཐེ་སི་ཊིག་ལབ་པ་ཡིན་ན་དེ་འདྲའི་ཧ་ལམ་དེ་ཁོང་འགྲོ་ལུགས་ཡོད་ན་མེད་ན་མི་ཤེས་ད། ད་རྒྱུ་འབྲས་ལོག་པར་ལྟ་བ་ཟེར་ན། ད་གྲངས་ཅན་པས་གཙོ་བོ་རྟག་པ་བྱས། རྣམ་འགྱུར་འདུས་བྱས་ཡོད་པ་བྱས་ས་རྒྱུ་འབྲས་ཁོ་རྒྱུ་འབྲས་མི་མཐུན་པ་རེད་འདུག་བ། རྒྱུ་འབྲས་མཚན་ཉིད་མི་མཐུན་པ་རེད་འདུག་བ། ད་དེ་འདྲ་ཡིན་དུས་རྒྱུ་འབྲས་ལོག་པར་ལྟ་བ་ཟེར། ད་སངས་རྒྱས་པས་རྒྱུ་འབྲས་ག་འདྲ་ཞིག་དགོས་རེད་ལབ་ན། ཨ་ནི། བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས། འདི་ཡོད་པས་འདི་འབྱུང་། ད་འདི་ཡོད་པ་ན་འདི་འབྱུང་ཟེར་མིན་འགྲོ། འདི་སྐྱེས་པ་ན་འདི་སྐྱེ། གང་མ་རིག་པ་ཡོད་ན་འདུ་བྱེད་ཟེར་ནས་ཞེས་སོགས་གསུངས་པ་ནང་བཞིན། དེ་ལ་ཡང་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་ལ་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་རྐྱེན་གསུམ་ཟེར་ནས་གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་རྐྱེན་གསུམ་གསུངས་འདུག་བ། བྱས་ཙང་ཀ་མི་རྟག་པའི་རྐྱེན་ཞེས་གསུངས་དགོས་ཡ་དེ། སྐྱེ་བྱེད་ཀྱི་རྒྱུ་ཁོ་རང་། སྐྱེ་བྱེད་ཀྱི་རྒྱུ་གཞན་ལས་སྐྱེས་པའི་འཇིག་པའི་ཆོས་ཅན་མི་རྟག་པའི་རང་བཞིན་ཡིན་དགོས་རེད་མ་གཏོགས་རྟག་པའི་རྒྱུ་ལས་མི་རྟག་པའི་ཆོས་སྐྱེ་ཤེས་ཀྱི་མ་རེད། ས་ལ་རྒྱུ་རྟག་པ་ཞིག་འདོད་ནས་གཙོ་བོ་ལྟ་བུ་སྤྱི་གཙོ་བོ་ལྟ་བུ་རྟག་པ་ཞིག་བཤད་ནས་དེ། ཨ་ནི་འདུས་བྱས་ཀྱི་ཆོས་དེ་ཡིན་ཏེ་དེའི་རྣམ་འགྱུར་གྱིས་དེར་སྤྲོས་ནས་དེ་སྐྱེས་པའི་ཚུལ་བཤད་པ་ཡིན་ན་རྒྱུ་འབྲས་མཚན་ཉིད་མི་མཐུན་པ་ཆགས་འདུག་བ། འདི་འདྲ་རེད། རྒྱུ་མེད་ལ་འབྲས་བུ་ཡོད་པར་ལྟ་བ། རྒྱུ་འབྲས་ལོག་པར་ལྟ་བ། རྒྱུ་ཡོད་པ་ལ་འབྲས་བུ་མེད་པར་ལྟ་བ། ག་སོང་ད་ནི། ཡང་ན། ཨ་ནི། དཔེར་ན་མུ་སྟེགས་དཔྱོད་པ་བ་ལྟ་བུ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། ཨ་ནི་དྲི་མ་སྤང་ཡག་ཡོད་མ་རེད། ད་དྲི་མ་མཐོང་བ་ནི་ཡོད་དེ་བྱས། ད་དྲི་མ་ཟད་པའི་མཐའ་ཡོད་མ་རེད་ཟེར་ཅིག་དེ་འདྲའི་ལ་སྦྱར་ཆོག་གི་ཡོད་ན། དེ་འདྲ་མི་འདྲ་བ་མང་པོ་འདུག་བ། འོ་དེ་འདྲ་རེད། བྱས་ཙང་ད་སྤྱོད་འཇུག་གི་ཚིག་གིས། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་ཟེར་ནས་གསུངས་བཞག་དཔེར་ཆ་བཞག་ན། ང་ཚོ་སྤྱིར་བཏང་གི་ད་མི་ཕལ་པ་ཅིག་གིས། དེར་བསྡད་ཡོད་པའི་མེ་ཏོག་དེ་ཁ་ས་ཡི་འདུག་ཁ་སའི་མེ་ཏོག་དེ་རེད་འདུག་ཟེར་ནས། སྔ་ཕྱི་གཅིག་འཛིན་ཞིག་འདུག་བ། གཙོ་བོ་ད་རྟོག་མེད་ཤེས་པས་ཁ་ཐུག་ཁ་ཐུག་ཁ་ཐུག་མཐོང་བསྡད་ཀྱི་ཡོད་རེད། ཡིད་བློ་རྟོག་པ་དེ་གིས་དོན་སྤྱི་དེ་ཤར་ཡོང་གི་ཡོད་རེད། བྱས་ཙང་ཀ་རྟོག་མེད་ཤེས་པས་ཡུལ་དུས་རང་བཞིན་མ་འདྲེས་པ་འཛིན་ཡག་རྟོག་པ་དེ་གིས་ཡིད་བློ་རྟོག་པ་དེ་གིས་ཡུལ་དུས་རང་བཞིན་འདྲེས་ནས་ཡོང་བསྡད་ཡག་ཅིག་དེ་འདྲའི་ཅིག་གིས་ད་དེ་ཞིབ་ཚགས་པོ་དབྱེ་བ་གས་མི་མ་ཕྱེ་དུས་ཨ་ནི་མེ་ཏོག་ཁ་ས་ནས་འདུག་ཟེར་བཟོ་ཅིག་ཁ་ས་ཡོད་མེ་ཏོག་དེ་རེད་ཟེར་བཤད་བསྡད་ཡག་ཅིག་ད་ཚན་རིག་པ་ཅིག་བཤད་པ་ཡིན་ན། ཁོ་མེ་ཏོག་འདི་གི་རྫས་རྡུལ་ཕྲ་མོ་ནས་ཁོ་སྐད་ཅིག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 ་འགྱུར་བྱས་ཁོ་ཨེ་ཊོ་མིག་སབ་ཨེ་ཊོ་མིག་སྒང་ནས་འདུག་བསམ་བཏང་བ་ཡིན་ན་བཤད་པ་ཡིན་ན་ཁོ་འགྱུར་འགྲོ་འདུག་ག་བྱས་ཙང་ཁ་ཟས་འདི་མེ་ཏོག་འདི་འགག་ཚར། ས་ཁོ་ཞིབ་ཚགས་པོ་སྒང་ཕྱིན་པ་ཡིན་ན་ཁ་ཟས་མེ་ཏོག་ལས་འདི་ད་རེས་མེ་ཏོག་འདི་རྣམ་འགྱུར་ཕྲ་མོའི་སྒང་ན་འགྱུར་བ་ཕྱིན་ཚར་འདུག་ག་ས་ཁ་ཟས་མེ་ཏོག་འདི་རེད་མི་འདུག་ག་བྱས་ཙང་ཀ་དེ་ལ་འཇིག་རྟེན་ཕལ་པས་མཐོང་བསྡད་ཡ་དེ། ཚན་རིག་པ་འདྲ་པོ་ཅིག་གིས་བརྟག་དཔྱད་བྱས་ནས་བཤད་བསྡད་མཁན་དེ་གིས་ད་ཁ་ས་ཁ་ཉིན་འདུག་ཟེར་དེ་གནོད་ཡོང་འདུག་ཁོ་འགྱུར་ཚར་རོ། ཁ་ཟས་མེ་ཏོག་དེ་འགག་ཚར་ད་དེ་རིང་མེ་ཏོག་གསར་པ་རོ། ས་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་ཕལ་པ་དེ་རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་ཟེར། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཟེར་ནས་ད། གྲུབ་མཐའ་གོང་འོག་དེ་ཡིན་དེ་གའི་རྟོག་དཔྱོད་བྱེད་མཁན་གྱི་ནང་ལ་ཡིན་ནའི་ད་རིམ་པས་རིམ་པས་རིམ་པས་ད་དེ་མ་ད་གསུངས་བཞག་པ་ནང་བཞིན་བྱས། ཨ་ནི་ད་གནོད་ཡོང་ངེས་ཅིག་རང་སྡེ། སངས་རྒྱས་པའི་གྲུབ་མཐའི་ནང་ལ་ཆ་བཞག་ནས་བྱེ་བྲག་སྨྲ་བའི་འདོད་པ་དེ་མདོ་སྡེ་པས་ཅིག་བཀག་ཡོང་དུས་ཙང་ནས་ཀྱང་ཁེགས་ཡོང་ངེས། སྐྱོན་མང་པོ་བཏོན་ཡོང་ངེས། མདོ་སྡེ་པའི་གྲུབ་མཐའ་དེ་ཡིན་དེ་སེམས་ཙམ་པའི་གྲུབ་མཐས་བཀག་ཡོང་ངེས། མདོ་སྡེ་པའི་གྲུབ་མཐའི་འདོད་ཚུལ་ཁ་ཤས་ད་ཚང་མ་ལ་བཀག་གི་ཡོད་མ་རེད་དེ། ཐུན་མོང་ཡོང་གི་རེད་དེ། ད་ད་ག་ནང་བཞིན་གྱི་ཅིག་སེམས་ཙམ་པའི་གྲུབ་མཐའི་འདོད་ཚུལ་གསུངས་བཞག་པ་རིགས་འགའ་ཤས་དབུ་མ་པའི་གྲུབ་མཐས་གནོད་ཡོང་ངེས། དེ་འདྲའི་ཁྱད་པར་འདུག་ག་ད་དབུ་མ་པའི་ནང་ལས་བུདྡྷ་པཱ་ལི་ཏ་དང་ཨ་ནི་ཟླ་བ་གྲགས་པ། ཅན་ཞི་བ་ལྷ་དེ་ཚོའི་གྲས་ཀྱིས་ཐ་སྙད་དུ་ཡང་རང་མཚན་མི་བཞེད་པ་ཞིག་ཡིན་པ་རེད། ད་སློབ་དཔོན་ལེགས་ལྡན་འབྱེད་བྷ་བྷི་བི་ཀ་བྷ་བྷི་བི་ཀ་ཨ་ནི་དེ་ཤཱནྟ་རཀྵི་ཏ་ ཀ་མ་ལ་ཤཱི་ལ་དེ་ཚོའི་གྲས་ཐ་སྙད་དུ་རང་མཚན་བཞེད་མཁན་ཡིན་པ་རེད། དཔེར་ན་སློབ་དཔོན་ལེགས་ལྡན་གྱིས་ང་ཟེར་ཡ་འདི་ཕུང་པོའི་གསེབ་ནས་ཡོད་དགོས་ཀྱི་རེད་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཕུང་པོའི་གསེབ་ནས་ད་ང་ཡིན་རྒྱུ་ག་རེ་བཤད་ཀྱི་རེད་ལབ་ན། ཡིད་ཀྱི་རྣམ་པར་ཤེས་པ་དེ་ཨ་ནི་ང་རེད་གསུང་གི་ཡོད་རེད། ཞི་འཚོ་ཡབ་སྲས་ཀྱིས་དཔེར་ན་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་ལ་ཡང་བཤད་པ་ཡིན་པ་རེད། ཁ་སང་དུ་འཁོར་ལོ་གསུམ་ཞེས་བཤད་པ་ཡིན་པ། འཁོར་ལོ་གསུམ་བཤད་པའི་འཁོར་ལོ་གསུམ་པ་འདི་རེད། ཨ་ནི་ག་རེ་གོ་ད། ཨོ། ད། ཅིག་མིན་ནི། སངས་རྒྱས་བསྐྱངས་དང་། ཟླ་བ་གྲགས་པས་ཨ་ནི་ཕུང་པོའི་གསེབ་ནས་ང་ཡི་མཚན་གཞི་བཞག་གི་ཡོད་མ་རེད། ཕུང་པོའི་གསེབ་ནས་ང་ཡིན་པ་ཞིག་རྩ་ནས་བཞག་ཡ་ཡོད་མ་རེད། ཡུལ་གྱི་ངོས་ནས་ཕུང་པོ་ལ་ཡང་ང་ཟེར་བཏགས་པ་རེད་པ། ད་ཕུང་པོ་ལ་བརྟེན་ནས་བཏགས་པ་རེད་པ། ད་གང་ལ་བརྟེན་ནས་བཏགས་ཡག་གི་གདགས་གཞི་དེ་དང་དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་གཉིས་པོ་དེ་འགལ་བ་ཡིན་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་གདགས་གཞི་ཕུང་པོའི་གསེབ་ནས་བཏགས་ཆོས་བདག་ཡིན་རྒྱུ་ཞིག་རྩ་བ་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་བཞག་ཙམ་ཞིག་རེད། ད་བཏགས་ཙམ་ཞིག་རེད། ད་ཕུང་པོའི་གསེབ་ནས་ང་ཡིན་རྒྱུ་ཅིག་ད་ཁྱོན་ནས་མེད་ན། ད་ང་ཟེར་མཁན་དེ་ཞོག་ཁག་པོ་རེད་འདུག་ག། ད་ཆོས་དེ་དང་དེ་ཟེར་ནས་འཛུགས་འཛུགས་ས་དེའི་སྒང་ནས་མེད་ན་ད་ག་པར་བཞག་པ་རེད། བྱས་ཙང་ང་ད་དབུ་མ་པ་ལ་ཡང་རྩོད་པ་ཡོང་ས་ཚང་མ་དེའི་ཐོག་ནས་ཡོང་གི་ཡོད་རེད། རང་བཞིན་གྱིས་མེད་ན་ཨེ་ནི་གང་ཡང་བཞག་ཐུབ་མི་འདུག། གང་ཡང་མེད་པ་ཆགས་འགྲོ་གི་འདུག། རྩོད་པ་འདི་ཡོང་གི་རེད། བྱས་ཙང་ཀ་ང་ཡིས་མཚོན་པའི་ཆོས་གང་ཡང་དོན་གྱི་ངོས་ནས་བཞག་ཡ་ཡོད་མ་རེད། དོན་གྱི་ངོས་ནས་གྲུབ་ཡོད་མ་རེད། ད་འོ་ན་ཕན་གནོད་བྱེད་མཁན་གྱི་ཆོས་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན་མིང་ཙམ་བརྡ་ཙམ་རེད་བྱས་རེད། དེ་ནས་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན། ཟླ་བ་གྲགས་པས་ཨེ་ནི། དབུ་མ་འཇུག་པའི་ནང་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས། ཅེས་གསུངས་ནས། དེ། རྣམ་པ་དེ་ལྟ་བུའི་མདོ་སྡེ་གཞན་དང་གཞན་པ་དེ་ཚོའི་གྲས་དེ་དྲང་དོན་གྱི་མདོ་རེད་ཟེར་ནས། གསུངས་པས། མདོ་སྡེ་གཞན་ཡང་ཟེར་ཡག་གི་གཞན་དེའི་གྲས་ལ་ཡ། འཇུག་པ་རང་འགྲེལ་གྱི་ནང་ལ། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་གྱི་ནང་ལ་ཡ། མདོ་ཁ་ཤས་ཤིག་ལུང་དྲངས་ཡོད། མདོ་ཁ་ཤས་ཤིག་མིང་དྲངས་ཡོད་རེད། མདོ་སྡེ་དགོངས་འགྲེལ་དྲངས་ཡོད་རེད། ཟླ་བ་གྲགས་པ་རང་གི་རང་འགྲེལ་དང་དབུ་མ་འཇུག་པའི་རང་འགྲེལ་ནང་ལ། ས་ད་དབུ་མ་པའི་ནང་ལ་མི་འདྲ་གཉིས་འདུག་བ། ས་ད་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བའི་དགོངས་པ་མར་བཀྲལ་ཡོང་དུས་ཙང་ནས། སངས་རྒྱས་བསྐྱངས་ཀྱིས་བཀྲལ་བཞག་པ་དེ་ཏག་ཏག་འགྲིག་བསྡད་ཡོད་རེད། དེ་ཕལ་ཆེར་ད་ཞིབ་འཇུག་ཡག་པོ་བྱས་ན་ཤེས་ཐུབ་རེད། ས་ཀླུ་སྒྲུབ་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་ཡིན་པ་དེ་ད་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཡབ་སྲས་ཀྱི་བཞེད་པ་མཐར་ཐུག་དེ་སངས་རྒྱས་བསྐྱངས་ཀྱིས་བཀྲལ་བཞག་པ་དེ་ཆགས་བསྡད་ཡོད་རེད། ད་དེའི་དེ་ཞིབ་ཚགས་པོ་རུ་ལྟ་གི་ཡིན་ན་ཚིག་གསལ་ནང་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཡ་ཞིབ་ཚགས་པོ་རེད་ཤག། སློབ་དཔོན་ལེགས་ལྡན་གྱི་འགྲེལ་པ་ཤེས་རབ་སྒྲོན་མེ་དང་ཟླ་བ་གྲགས་པའི་ཚིག་གསལ་གཉིས་འགྲེལ་བཤད་ཡག་པོ་ཞིག་བལྟས་པ་ཡིན་ན་ཨེ་ཁྱད་པར་དུ་ཐོན་ཡོང་རེད་ཤག། ཀ་མ་ལ་ཤཱི་ལའི་དབུ་མ་སྣང་བ། ད་དེ་ཞུ་གི་དེ་ཚོ་དེ་ཡིན་དུས་ཙང་ནས་ནང་པའི་གྲུབ་མཐའ་ནང་ཚགས་དེའི་དེ་ཡང་གོང་མ་གོང་མའི་རིག་པ་དེ་དེ་ཟབ་པ་བྱས་ནས། གོང་མ་གོང་མའི་ངོས་ནས་མར་འདུག་བལྟས་པ་ཡིན་ན་འོག་མ་འོག་མའི་འདོད་ཚུལ་ལ་ནང་འགལ་ཡོད་བསྡད་པ་ཞིག་དང་སྐྱོན་ཡོད་བསྡད་པ་ཞིག་ཐོན་ཡོང་གི་འདུག། 98ཀྱི། འཇིག་རྟེན་ལས་འདས་པའི་ལམ་ལ་ཡང་གཉིས་རྣམ་པ་གཉིས་ཏེ། མཚན་ཉིད་ཀྱི་ཐེག་པ་དང་རྡོ་རྗེ་ཐེག་པའོ། མཚན་ཉིད་ཀྱི་ཐེག་པ་ལ་ཡང་རྣམ་པ་གསུམ་སྟེ། ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པའོ། དེ་ལ་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི་ཆོས་ཐམས་ཅད་ལ་མུ་སྟེགས་པ་ལ་སོགས་པའི་སྒྲོ་དང་སྐུར་བས་ཀུན་བཏགས་པའི་ཡེ་མེད་པར་ཆད་པའི་ལྟ་བ་དང་། རྟག་པ་ལ་སོགས་པའི་ཡོད་པར་ལྟ་བ་ནི་ཐག་པ་ལ་སྦྲུལ་དུ་མཐོང་བ་བཞིན་དུ་མེད་དེ། ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་འབྱུང་བ་ཆེན་པོ་བཞིའི་རྡུལ་ཕྲ་རབ་དང་། རྣམ་པར་ཤེས་པ་ནི་དོན་དམ་པར་ཡོད་པ་ཡིན་ཞིང་། འཕགས་པའི་བདེན་པ་བཞི་བསྒོམས་པས་རིམ་གྱིས་འབྲས་བུ་རྣམ་པ་བཞི་འགྲུབ་པ་ཡིན་ནོ་གསུངས་ནས། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ག་ཡང་འདི་དུས་ག་ས། བྱང་ཆུབ་སེམས་འགྲེལ་ནང་ནས་མར་ཞུས་པ་ནང་བཞིན། ཉན་ཐོས་གྲུབ་མཐའ་སྨྲ་བའི་ཨེ་ནི་གཞུང་གི་ཁ་ཐུག་ནས་ཉན་ཐོས་ཀྱི་གྲུབ་མཐའ་ད་གྲུབ་མཐའི་གཞུང་ནས་ཨེ་ནི་གཙོ་བོ་གང་ཟག་གི་བདག་མེད་གཏན་ལ་ཕབ་པ་གསུང་བ་མ་གཏོགས་ཆོས་ཀྱི་བདག་མེད་རྣམ་གཞག་གསུང་གི་ཡོད་མ་རེད། གསུང་ད་འདི་གསུང་གི་འདུག་བ། ད་ལྟར་རྟག་གཅིག་རང་དབང་བདག་འགོག་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འགོག་ཡ། དེ་ཙམ་ཞིག་གསུང་བ་རེད། ཕུང་ཁམས་སྐྱེ་མཆེད་ཀྱི་ཆོས། ད་ག་ནང་བཞིན་གྱི་ད་ཕྱི་གཟུང་བ་དང་ནང་འཛིན་པའི་ཆོས། ཨེ་ནི་ ག་སོང་རེད་བི་ཀའི་གཟུང་བ་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་དེ་འདྲ་གི་སྟེང་ནས་ད་གཟུགས་ཅན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཀྱི་དེ་འདྲ་འདྲ་བའི་ཆ་མེད་བསགས་པའི་རགས་པའི་རྒྱུན་བདེན་པ་ཅིག་འདོད་པ་རེད་ཅེས་གསུང་གི་ཡོད་རེད། དེ་ལྟར་ན་ཡང་འཕགས་ལམ་བགྲོད་ཡ་དེ་བདེན་བཞི་མི་རྟག་སོགས་16། བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། འོ་དེ་འདྲ་བའི་བདེན་བཞི་མི་རྟག་སོགས་16་སྒོམ། ཨ་ནི་ད་བྱང་ཕྱོགས་སོ་བདུན་གྱི་ལམ་གྱི་ཐོག་ནས་ད་ཐོག་མར་དྲན་པ་ཉེར་བཞག་བཞི། དེ་ནས་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས་ཡང་དག་སྤོང་བ་བཞི། དེ་ལ་བརྟེན་ནས་ཏིང་ངེ་འཛིན་བསྐྱེད་ནས་རྫུ་འཕྲུལ་གྱི་རྐང་པ། དེ་ནས་བདེན་པ་མཐོང་ཡོང་དུས་ཙང་ནས་འཕགས་ལམ་ཡན་ལག་བརྒྱད། བྱང་ཆུབ་ཡན་ལག་བདུན། ཨ་མ་རེད། སྔོན་ལ་ཡ་ཨ་ནི་དབང་པོ་ལྔ། སྟོབས་ལྔ། དེ་ནས་ཨ་ནི་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། ད་དེ་འཕགས་ལམ་སྔོན་ལ་བརྩིས་ན་འགྲིག་བྱང་ཆུབ་ཡན་ལག་སྔོན་ལ་བརྩིས་ན་འགྲིག་ད་ག་འདྲ་མཐོང་སྒོམ་གཉིས་པོ་དེ་བྱ་རྒྱུ་རེད། འདས་ལམ་བརྩི་བ་རེད། འདུག་སེ་བྱས་ནས་ཨ་ནི་མཐར་ཐུག་ཟད་མེད་ཀྱི་ཞི་བའི་གཞི་ཐོབ་ཡ། དེའི་རིམ་པ་རུ་དེ་འབྲས་བུ་བཞི་རྒྱུན་ཞུགས་ལ་སོགས་པའི་འབྲས་བུ་བཞི་མངོན་དུ་རིམ་གྱིས་བྱས་ནས་ཐོབ་ཡ་ཅིག་དེ་གསུང་གི་ཡོད་རེད། ཧོ་དེ་གསུངས་རེད། ད་རང་སངས་རྒྱས་ཀྱི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི། ཆོས་ཐམས་ཅད་ལ་མུ་སྟེགས་ལ་སོགས་པའི་སྒྲོ་དང་སྐུར་བས་ཀུན་བཏགས་པའི་བདག་རྟག་པ་ལ་སོགས་པ་མེད་པར་ལྟ་བ་ཉན་ཐོས་དང་མཐུན་གསུངས་ཤག་ད་དེ་གཞུག་གུ་དེ། དེ་ལས་ཁྱད་པར་དུ་གཟུགས་ཀྱི་ཕུང་པོའི་ཆོས་ཀྱི་ཕྱོགས་གཅིག་ལ་བདག་མེད་པར་རྟོགས་ཤིང་། རང་བྱང་ཆུབ་ཀྱི་འབྲས་བུ་ཐོབ་པའི་དུས་ནའང་ཉན་ཐོས་ལྟར་དགེ་བའི་བཤེས་གཉེན་ལ་མི་ལྟོས་པར་སྔོན་གོམས་པའི་ཤུགས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཡན་ལག་12་ཀྱི་སྒོ་ནས་ཆོས་ཉིད་ཟབ་མོའི་དོན་རྟོགས་ནས་རང་བྱང་ཆུབ་ཀྱི་འབྲས་བུ་ཐོབ་པ་ཡིན་ནོ་ཞེས་གསུངས་ཤག་ད་འདི་མངོན་རྟོགས་རྒྱན་གྱི་ནང་ལ་ཡ། ད་མངོན་རྟོགས་རྒྱན་གྱི་ནང་ལ་སྐབས་རེ་ཨེ་ནི་བྱང་ཆུབ་གསུམ་གྱི་བི་ཀའི་ད་ཉན་ཐོས་རང་རྒྱལ་བྱང་སེམས་ཀྱི་རྟོགས་རིགས་ཐ་དད་ཅིག་གསུང་ཡ་ཡོད་རེད། ཡང་སྐབས་རེ་ཡང་རྟོགས་རིགས་གཅིག་པ་ལ་གསུང་ཡ་ཡོད་རེད། རྟོགས་ཡ། རྟོགས་རིགས་ཞིག་རེད་ན། བྱས་ནས་ད་དཔེར་ན་མངོན་རྟོགས་རྒྱན་གྱི་ནང་ལ་ཡ། གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་བསེ་རུ་ལྟ་བུའི་བློ། ཡང་དག་བསྡུས་པར་ཤེས་པར་བྱ། རང་སངས་རྒྱས་ཀྱིས་ཨེ་ནི་གང་ཟག་གི་བདག་མེད་ཀྱི་ཐོག་ལ་གཟུང་བ་བདེན་མེད་རྟོགས་ཟེར་རོ། འཛིན་པ་བདེན་མེད་མ་རྟོགས་པ་ཟེར་ཞིག་འཛིན་པ་བདེན་ཞེན་ཡོད་པ་ཞིག་འདི་དབྱེ་བ་ཕྱེ་གི་འདུག་བ། གཟུང་དོན་རྟོག་པ་སྤོང་ཕྱིར་དང་། གཟུང་རྟོག་སྤོང་། འཛིན་རྟོག་མི་སྤོང་། བྱས་ནས་སྐབས་རེ་བ་ཐ་སྙད་ལས་ཆོས་ཀྱི་བདག་མེད་ཕྱེད་ཙམ་རྟོགས་པ་ཟེར་ཞིག་དེ་འདྲའི་གསུངས་འདུག་བ། ས་བ་ད་འདི་ཕལ་ཆེར་འདི་དང་དགོངས་པ་བསྟུན་ནས་གསུངས་ཤག་གཟུགས་ཀྱི་ཕུང་པོའི་ཆོས་ཀྱི་ཕྱོགས་གཅིག་བདག་མེད་པར་རྟོགས་ཤིང་། གཟུང་བ་བདེན་མེད་རྟོགས། འཛིན་པ་བདེན་མེད་མ་རྟོགས་པ་ཅིག་ཨ་ནི་རང་གི་འབྲས་བུ་མངོན་དུ་བྱེད་པའི་ཁ་ཐུག་ལ་ཡང་རང་བྱུང་གི་སྒོ་ནས་ཨ་ནི་འབྲས་བུ་མངོན་དུ་བྱེད་པ་རེད། བྱས་ཙང་རང་རྒྱལ་རང་རྒྱལ་ཟེར་ཡ་དེ་ཐ་སྙད་དེ་རེད། ཨ་ནི་གཙོ་བོ་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་དགོངས་པ་བཞེས་གཙོ་བོ་ཞིག་ཡོད་རེད་དེ་གསུངས་རེད། ད་དེ་ནས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཐམས་ཅད་དོན་དམ་པར་ནི་རང་བཞིན་མེད་པ་ཡིན་ལ། ཀུན་རྫོབ་ཏུ་ནི་སྒྱུ་མ་ཙམ་དུ་སོ་སོའི་མཚན་ཉིད་མ་འདྲེས་པར་ཡོད་དེ། ཕ་རོལ་ཏུ་ཕྱིན་པ་བཅུ་སྤྱད་པའི་འབྲས་བུ་ས་བཅུ་རིམ་གྱིས་བགྲོད་པའི་མཐར་བླ་ན་མེད་པའི་བྱང་ཆུབ་ཏུ་འགྲུབ་པར་འདོད་པ་ཡིན་ནོ། གསུངས་བཞག་དེ་གིས་ཨེ་ནི་བྱང་ཆུབ་སེམས་དཔའི་ཐེག་པའི་ཨེ་ནི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་བྱས་ནས་སྒྲུབ་ཡག་དེ་གསུངས་པ་རེད་གསུངས་པ་རེད། བདེན་པ་གཉིས་ཟེར་ཡག་དེ་སྤྱིར་ཨེ་ནི་མུ་སྟེགས་པའི་གཞུང་ནས་བཤད་ཀྱི་ཡོད་རེད། དཔེར་ན་གྲངས་ཅན་པ་ར་བས་ཕལ་ཆེར་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་གཉིས་པོ་དེ་དོན་དམ་བདེན་པ། ལྷག་མ་དེ་གྱད་དེ་ཀུན་རྫོབ་བདེན་པ། ཨོ་དེ་དེ་འདྲ་གི་བདེན་གཉིས་ཀྱི་ཐ་སྙད་མུ་སྟེགས་པས་བཤད་ཀྱི་ཡོད་རེད། ད་དེ་ནས་བྱས་ནས་རང་སྡེ་ཕྱི་རབས་སྨྲ་བ་དང་མདོ་སྡེ་པ་དང་ཚང་མ་ལོག་གིས་བདེན་གཉིས་ཀྱི་རྣམ་དབྱེ་གསུང་གི་ཡོད་རེད། ཡིན་ནའི་བདེན་པ་གཉིས་ཟེར་དེ་གཞི་གཅིག་གི་སྟེང་ནས་ངོ་བོ་གཅིག་ལ་ལྡོག་ཆས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་བཤད་བསྡད་ཡ་ལྟ་བ་འདི་གཙོ་བོ་དབུ་མ་པའི་གཞུང་ནས་གསུངས་བསྡད་ཀྱི་འདུག་ག། Thank you. Good night.